ཨ་མ་རང་སེམས་མ་སྡུག་ཨ། ཨ་མ། ང་ཟིང་འདོད་ཡོད་མ་རེད། ཨ་མ་རང་སེམས་མ་སྡུག་ཨ། སྐད་ཆ་དེ་བུ་མོ་གཅིག་གིས་ཁྱིམ་བདག་ཚོགས་འདུའི་སྒང་ལ་སོ་སོའི་སྒྲོག་ཙེའི་སྒང་ལ་ཡང་ཨ་མར་བཞག་པའི་ཡི་གེ་རེད་ཤག་དེ་མཐོང་དུས་ངས་དེ་ཅག་གི་ཁྱིམ་བདག་ཚོའི་སྤུ་གུའི་སློབ་སྦྱོང་ལ་ཡང་སེམས་ཁྲལ་ག་ཚོད་ཡོད་མེད་དང་སྤུ་གུ་ཚོའི་སློབ་སྦྱོང་གི་དཀའ་ལས་དེ་ཚོ་དྲན་བྱུང་། སྤུ་གུ་ཆུང་ནས་ཨ་མ་སེམས་སྡུག་རེད་བསམ་ནས་ཤོག་གུའི་སྒང་ལ་ཡང་ཡི་གེ་བྲིས་རྗེས་ཨ་མར་སེམས་གསོ་བཏང་ཤག་སྤུ་གུས་ཕ་མར་བསམ་ཤེས་བྱེད་ཤེས་པ་དེ་ལས་དངོས་གནས་ཡག་པོ་མ་རེད་པས་ལ། བུ་མོ་དེའི་འཛིན་གྲྭའི་ཀྲུའུ་རིན་གྱིས་ཟེར་ན། དུས་རྒྱུན་བུ་མོ་དེའི་སློབ་སྦྱོང་ཧུར་པོ་ཡོད། ད་ལྟ་ཡིན་ན་མོ་རང་ཙམ་མ་ཚད་སྤུ་གུ་ཚང་མའི་སློབ་སྦྱོང་གི་ཁུར་པོ་ལྗིད་པོ་ཞེ་དྲག་རེད། གཟེངས་བསྟོད་སྤྲད་ཡག་དེ་ལས་སློབ་མར་སྐུལ་ལྕག་བྱེད་ཡག་གི་ཐབས་ཤེས་ཅིག་རེད། ཁྱིམ་བདག་གིས་བུ་མོ་ཡག་ད་བྱ་དགའ་མི་འདུག་བསམ་རྗེས་སྤུ་གུའི་སེམས་ཤུགས་མ་ཆག་རོགས་སེམས་གསོ་བཏང་ཤག་ཡིན་ནའི་ལས་དཔྱད་བརྗོད་ནང་གི་དྲ་གྲོགས་ཅིག་གི་བཀའ་མོལ་དེ་འཛིན་གྲྭའི་ཀྲུའུ་རིན་གྱི་བཀའ་མོལ་ལས་རྣ་བར་འཕྲོག་འདུག་དྲ་གྲོགས་དེས་ག་རེ་གསུངས་འདུག་ཟེར་ན། ང་དགེ་རྒན་བྱས་ནས་ལོ་17ཕྱིན་སོང་། ཁྱིམ་བདག་ཚོགས་འདུའི་སྒང་ལ་ཡ་གཟེངས་བསྟོད་སྤྲད་མྱོང་མེད། གང་ཡིན་ཟེར་ན། གཟེངས་བསྟོད་མ་རག་པའི་སྤུ་གུའི་ཁྱིམ་བདག་དེ་ཚོ་སེམས་སྡུག་འགྲོ་གི་རེད་བསམ་གྱིས་ཞེས་ཤག་དངོས་གནས་རེད། གཟེངས་བསྟོད་མ་རག་ན་སྤུ་གུ་སེམས་པ་སྐྱིད་པོ་མེད་པ་ཨ་ཅང་ཅང་། དེའི་སྒང་ལ་ད་དུང་ཁྱིམ་བདག་གི་གདོང་ལ་ཅིག་ལྟ་དགོས་རེད། བྱས་ཙང་རྒན་ལགས་ཀྱིས་གཟེངས་བསྟོད་སྤྲད་དུས་གཟེངས་བསྟོད་མེད་པའི་སྤུ་གུ་དང་ཁྱིམ་བདག་དེ་ཚོ་དགོངས་པ་ཏོག་ཙམ་བཞེས་ཐུབ་ན་ཡག་པོ་ག་འདྲ་ཡོད་མ་རེད། ཡང་དྲ་གྲོགས་གཅིག་གིས། སྤུ་གུ་དེའི་ཡི་གེ་མཐོང་དུས་སྙིང་ཞེ་པོ་ཅིག་བྱུང་། སྤུ་གུ་ཡག་པོ་ཟེར་ན་ཕ་མར་བསམ་ཤེས་བྱེད་མཁན་གྱི་སྤུ་གུ་དེའི་གྲས་ལ་ཡ་ཟེར་གྱི་རེད། ཡིག་ཚད་ཀྱི་སྐར་གྲངས་ཀྱིས་ཡོད་ཚད་ཐག་བཅད་ཐུབ་ཀྱི་མ་རེད། ཀུན་སྤྱོད་བཟང་པོ་ཅིག་ཡོང་བ་བྱེད་ཡག་དེ་ལས་གལ་ཆེ་ཤོས་རེད། ང་རའི་ངོས་ནས་བཤད་ན་སློབ་གྲྭར་ཕྱིན་པའི་ལོ་འདི་གའི་ནང་ལ་གཟེངས་བསྟོད་རྐང་གཅིག་ནང་ལ་འཁྱེར་མྱོང་མེད། ཡིན་ནའི་ཨ་མས་གཤེ་གཤེ་བཏང་མྱོང་མེད། ད་ལྟ་བསམ་བློ་གཏོང་དུས་ཕ་མ་བཟང་པོའི་བུ་ཕྲུག་བྱེད་ཡག་དེ་ལས་ང་རའི་བསོད་བདེ་རེད་ཤག་ཞེས་ཤག་ད་དེང་སང་སྤུ་གུར་ཡང་སློབ་སྦྱོང་གི་གནོན་ཤུགས་སྤྲད་དགོས་དང་མ་དགོས་དེ་དྲ་གྲོགས་མང་པོ་ཅིག་གིས་དོ་ཁུར་བྱེད་ས་གཙོ་བོ་ཅིག་ཆགས་བསྡད་ཡོད་པ་དང་། རིམ་པས་རིམ་པས་བྱས་སློབ་སྦྱོང་ཡག་པོ་མེད་པའི་ཕྲུ་གུ་དེ་ཚོ་ཚང་མས་བསམ་ཤེས་ཐུབ་ཀྱི་ཡོད་རེད། ཁྱེད་རང་གིས་སྤུ་གུས་ལན་རྒྱབ་སྟངས་ནོར་བ་རེད་མ་གཏོགས་མི་བྱེད་སྟངས་ནོར་བ་མེད་པ་ཟེར་ཡག་གི་བཀའ་མོལ་འདི་གསན་མྱོང་འདུག་གས། 100 ཐམ་པའི་གྲལ་མགོར་མེད་ན་སྤུ་གུ་དེ་ལྟ་སུ་མེད་པ་རེད་པས། སློབ་སྦྱོང་སྦྱངས་འབྲས་གལ་ཆེན་པོ་རེད། ཡིན་ནའི་དེ་སྤུ་གུ་གཅིག་ཡག་པོ་ཡོད་མེད་དབྱེ་བ་ཕྱེ་ཡག་གི་ཚད་གཞི་མ་རེད། སློབ་སྦྱོང་བྱེད་ཡག་དེ་སྤུ་གུའི་མི་ཚེའི་ནང་གི་དུམ་བུ་གཅིག་རེད། དུམ་བུ་དེ་དངོས་གནས་གལ་ཆེན་པོ་རེད། ཡིན་ནའི་ང་ཚོས་མི་སོ་སོར་ལྷན་སྐྱེས་ཀྱི་ཤེས་རབ་རེ་རེ་ཡོད་པ་དེ་ཁས་མ་ལེན་ཐབས་མེད་རེད། ཁ་ཅིག་བསླབ་པ་ད་ག་ལམ་སང་ཤེས་ཀྱི་ཡོད་རེད། ཡང་ཁ་ཅིག་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་བར་དུ་བསྡད་ནའི་འདྲ་བསམ་བློ་དྲུག་གསུམ་18བཏང་ནས་རྩིས་འབྲི་ཅིག་བཀླག་མ་ཤེས་པར་བསྡད་ཡོད་རེད། གལ་སྲིད་ལམ་ཐག་ཐུང་ཐུང་དེའི་ཆེད་དུ་སྤུ་གུའི་དགའ་ཞེན་དང་སེམས་ཤུགས་ཡོད་ཚད་མེད་པ་བཟོས་བཞག་ན། ཁྱེད་རང་གིས་བློས་བཏང་དེ་བཟོད་ཐུབ་འདུག་གས། ཨ་མ་རང་སེམས་མ་སྡུག་ཨ།